ད་ཚང་མ་ལོ་ལ་ཡང་ཕྱི་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ། དེ་སྐད་འདྲ་ཅིག་རྒྱག་འདུག་ག་རེ་བྱ། སིང་སིང་། གོ་རེ། There's a little bit of feedback. Feedback? Is it? Oh, doesn't matter. ད་ཚང་མ་ལོ་ལ་ཡང་ཕྱི་དྲོ་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། 首先要问候大家一声，这个应该是晚安。 ཨ་ནི། ད་ད་རེས་དེ་ཨ་ནི་ཁེ་ན་ཌ་ལ་ཡ་ཐེངས་དང་པོ་ཡོང་ནས་ང་ཚོ་དེ་ཝེན་ཀུ་ཝར་གྱི་གྲོང་ཁྱེར་ད་འདིའི་ནང་ལོགས་ལ་ཡ་ཡོང་ཡག་གི་གོ་སྐབས་བྱུང་བ་རེད། དེ་ཡིན་དུས་ད་ད་གིན་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་གྱི་ད་ཉིས་སྟོང་ག་རེ་ཟེར་ད་ལོ་མང་པོའི་རིང་ལ་ཡ་ད་ཅིག་རེ་སྒུག་བྱས་ནས་དེ་འདྲའི་ཅིག་འབྲས་བུ་རུ་ཐོན་བྱས་ད་ལྟ་དངོས་སུ་ད་ཅིག་ཡོང་ཐུབ་ཡག་གོ་སྐབས་རུ་བྱུང་བ་རེད། དེ་རིང་ཡིན་དུས་ཙང་ད་དེ། རང་བཞིན་ཚང་མ་ཅིག་དགའ་སྤྲོ་བྱ་འོས་པའི་གནས་ཚུལ་ཅིག་རེད་བསམ་དྲན་གྱི་འདུག། 那这是我第一次来到这个加拿大，也有机会今天来到了温哥华。那今天给予这样的一个课程，其实就像之前开头所说的，那这是许多人在多年的请求之下的一个可以说成果吧，结果。那我觉得这是一个自他都应该感到欢喜的一件事情。 ཨོ་ཁེ། ད་དེ་རིང་འདི་བཤད་ཡག་གི་ག་རེ་ཟེར་ད་ཅིག་བརྗོད་བྱ་རབ་འདི། ད་dealing with disturbing emotions. This sounds really bad. ད་འདི་འདྲའི་རུ་ཞིག་ག་རེ་ཟེར་ཊའི་ཊལ་འདི་ནི་རྫིག་པོ་རེ་ཞིག་འདུག་ད་ཡིན་ནའི་ཅིག་གི་ཅིག་ག་རེ་ཟེར་ད། ཡིན་ནའི་ད་དེ་དངོས་གནས་དྲང་གནས་ཀྱི་དཔེ་ཅིག་གི་པ་དེའི་སྐོར་ལ་ཡ་ད་ངས་ཀྱི་དཔེ་ཁྱེད་རང་ཚོས་རེ་བ་བརྒྱབ་པ་ནང་བཞིན་ཅིག་བཤད་ཐུབ་ཡག་ཅིག་མེད་རེད། ག་རེ་ཟེར་ན་སོ་སོ་ཡིན་ནའི་ད་གང་ལྟར་disturbing emotion གསུངས་པ་རེད་པས། ད་དེའི་གི་ཅིག་ཀོན་ཊོལ་འདྲ་ཅིག overwhelmed གསུངས་པ་རེད་པས་ཟེར་ན་འདྲ་འདུག་ཡང་ན་ཅིག་ཀོན་ཊོལ་འདྲ་ཅིག་དེ་འདྲ་ཅིག་ནང་ལོགས་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་འདི་འདྲ་ཅིག་གི་ཀོན་ཊོལ་ནང་ཅིག་ཡོད་པ་ཡིན་དུས་ཙ་ནས་ད་ཅིག་སོ་སོའི་གི་ཚོད་ལྟ་བྱེད་ཡག་རུ་ཅིག་ད་དེ་འདྲ་ཅིག་disturbing emotion དང་མཉམ་དུ་ཌི་ལིང་བྱེད་ཡག་གི་དེ་འདྲའི་གི་གང་ལྟར་ག་རེ་ཟེར་ཅིག་ཐབས་ཤེས་རུ་བྱས་པ་རེད། ཡིན་ན་ཡང་ཐབས་ཤེས་མང་པོ་ཅིག་ཕེལ་སོང་བ་རེད། ཁོ་བེད་སྤྱོད་མེད་པ་རུ་ཆགས་བྱས། ད་འདི་ཡོང་བསྡད་ཡོད་རེད། དེ་རིང་འདི་འདྲ་ཅིག་གི་གང་ཟག་ཅིག་གི་ངོས་ནས་ད་ཅིག་disturbing emotion, dealing with disturbing emotion ཟེར་ཡ་དེ་བཤད་ཐུབ་ཡ་ཡག་པོ་བཤད་ཐུབ་ཡ་དེ་མེད། ད་ཡིན་ནའི་ཅིག་ང་ཚོ་དེ་རིང་ད་ཅིག་ག་རེ་ཟེར། གཙོ་བོ་དེ་exchange of experience གསུངས་པ་རེད། ད་དེ་འདྲའི་རུ་ཅིག་ག་རེ་ཟེར་ད་ཅིག་ངོ་བོའི་ཐོག་ནས་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། 今天的主题呢是处理我们的这种烦恼。那这个标题倒是取得挺响亮的，但是呢，我想我可能很难讲得如各位所期待的那般啊，讲出什么样的大道理。最主要我自己也还在可以说学习当中，自己也有许多的这些情绪，那么也有一些烦恼。那么自己也试过许多的方法，那么去处理这些情绪，当然也失败过很多次。所以，以我这样的一个人，说实在也没办法把这样一个主题说得很好。但我想这几天，尤其今天，大概就是一个经验分享吧。那我会尽量的跟各位分享一些我自身的经验。 ད་ནས་ད་སྤྱིར་བཏང་གི་དེ་རིང་འདི་ཅིག་ཨག་ཤོ་བི་ཡ་ཟེར་ད་ཅིག་ག་ཞོ་ད་དེ་འདྲས་ཀྱི་ཨ་ནི་ཅིག་དེ་བཞིན་གཤེགས་པ་མི་འཁྲུགས་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཉོན་མོངས་གཉེན་པོ་བསྟེན་སྟངས་ཟེར་ན་འདྲ་འདུག་སོ་སོའི་གི་ཅིག་སེམས་ནང་གི་ཅིག་ད་ཅིག་ཚོར་སྣང་ཟེར་མ་རེད། ད་ཨི་མོ་ཤི་ནལ་དེ་འདྲ་ལ་ཡ་ཅིག་ང་ཚོའི་གི་གདོང་ལེན་བྱེད་སྟངས་ཟེར་ན་འདྲ་འདུག་ཁ་གཏད་བཅག་སྟངས་ཟེར་ན་འདྲ་འདུག་དེ་འདྲ་ག་འདྲ་ཡིན་པ་དེ་ཞུ་ཡག་ཅིག་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ད་དང་པོ་ངས་ནས་ང་ཚོའི་ཨག་ཤོ་བི་ཡ་ཟེར་དེའི་སྐོར་ལ་ཡ་ཁྱེད་རང་ཚོ་ལ་ཡ་ངོ་སྤྲོད་མདོར་བསྡུས་ཞུས་ན་འགྲིག་མེད་འགྲོ་བསམ་དྲན་འདུག 那么今天最主要是，想要透过，尤其这一次主题主要是跟不动佛，也叫做阿处如来相关的，这样的一些法门，帮助我们能够调伏我们的烦恼，或者说降服，或者说面对我们各种的情绪的问题。所以我想开始应该要简略地介绍一下这个不动佛。 ཨ་ནི་དེ་ནས་ད་སྤྱིར་བཏང་གི་ནང་པ་སངས་རྒྱས་པ་ཡོངས་རྫོགས་རེད། ལྷག་པར་དུ་དམིགས་བསལ་དུ་ཐེག་པ་ཆེན་པོའི་གི་ནང་ཆོས་ཅིག་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཐེག་པ་ཆེན་པོའི་གི་ད་ཅིག་ནང་ཆོས་ནང་ལོགས་ལ་ཡ་ཨ་ནི་ཕྱོགས་བཅུའི་སངས་རྒྱས་ཟེར་ཡ་ཅིག་དེ་འདྲ་ཅིག་ཕྱོགས་བཅུ་ལ་ཡ་ཅིག་སངས་རྒྱས་གཅིག་གཅིག་པོ་མ་ཡིན་པ། སངས་རྒྱས་ཤཱཀྱ་ཐུབ་པ་ཟེར་སངས་རྒྱས་གཅིག་གཅིག་པོ་མ་ཡིན་པ། ཕྱོགས་བཅུའི་གི་འཇིག་རྟེན་གྱི་ཁམས་ལ་ཡ་ཨ་ནི་སངས་རྒྱས་མང་པོ་ཅིག་ཡོད་བསྡད་པ། དེ་འདྲ་ཅིག་གི་སངས་རྒྱས་ཤཱཀྱ་ཐུབ་པ་དང་འདྲ་བའི་ཅིག་སངས་རྒྱས་ཟེར་ན་འདྲ་འདུག་གང་ལྟར་ཁོ་རང་ཅིག་མངོན་པར་རྫོགས་པ་བྱང་ཆུབ་པའི་གི་ད་གང་ཟག་སངས་རྒྱས་ཤཱཀྱ་ཐུབ་པ་དང་འདྲ་བ་དེ་འདྲ་མང་པོ་ཅིག་ཡོད་པ་ཅིག་གི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། 在佛教里面来说，尤其是在大乘的法教里面，我们特别会相信十方佛的这样的一种说法。那么换句话说，不是只有一尊释迦牟尼佛，而是在十方世界当中有十方的诸佛，而他们都跟释迦牟尼佛一样，也就是成就了圆满的佛果。 བྱས་ཙང་དེ་ཚོ་དེ་མི་འཁྲུགས་པ། སངས་རྒྱས་མི་འཁྲུགས་པ་ཟེར་ཡ་དེ། ཨ་ནི་ཤར་ཕྱོགས་ཀྱི། ང་ཚོ་འདི་ནས་ཤར་ཕྱོགས་ཀྱི། འདི་ནས་ཕར་ཅིག་ག་རེ་ཟེར་ད་ཅིག་འཇིག་རྟེན་གྱི་ཁམས་མང་པོ་ཅིག་འདས་པའི་ཕ་རོལ་ལ་ཡ། ཅིག་མངོན་པར་དགའ་བའི་ཞིང་ཁམས་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་པ་བྱས། ཨ་ནི་དེ་ལ་ཡ། ཨ་ནི་ཅིག་སངས་རྒྱས་མི་འཁྲུགས་པ་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་པ་རེད། བྱས་ཙང་ད་གོང་གི་ད་ཅིག་ཤར་གྱི་ཕྱོགས་ལ་ཡོད་རེད་པ། དེ་འདྲས་ཀྱི་ད་ཅིག་སངས་རྒྱས་ཆགས་བསྡད་ཡོད་རེད། 那么不动佛呢，他是在无量的世间，很远的地方，在东方的一个叫现喜净土当中的这样的一尊佛。 ད་དེ་ནས་ཨ་ད་ཅིག་འདིའི་གི་དེ་སངས་རྒྱས་དེ་ལ་ཡང་ཨག་ཤོ་བྷྱ་ཡ་ཟེར་ད་ལེགས་སྦྱར་སྐད་ཅིག་རེད། ད་དེའི་ཅིག་དོན་དག་དེ་ག་རེ་ཟེར་བ་ཟེར་ན་མི་འཁྲུགས་པའམ། མི་འཁྲུགས་པ་ཟེར་ན་འགྲིག་གི་འདུག་གང་ལྟར་ཅིག་མི་གཡོ་བ་ཟེར་དེ་འདྲའི་ཅིག་དོན་དག་ཅིག་གོ་ཡ་ཡོད་རེད། ཁོང་ལ་ཡང་མི་འཁྲུགས་པའམ་མི་གཡོ་བའི་གི་དོན་དག་ཁོང་ལ་ཡང་དེ་འདྲའི་ཅིག་བྱས་ མཚན་ཐོགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཁོ་རང་ཐོག་མར་ཅིག་ད་སངས་རྒྱས་ཆགས་པ་བྱས་པ་ལ་ཡ་ད་དང་པོ་བྱང་ཆུབ་སེམས་དཔའ་ཁོ་རང་ག་རེ་ཟེར་ད་ཅིག་ དང་པོ་སྔོན་ལ་ཡང་ཁོ་རང་བྱང་ཆུབ་སེམས་དཔའི་ཆགས་པའི་བྱང་ཆུབ་སེམས་དཔའ་ལ་ཡང་དང་པོ་ཆགས་པའི་སྐབས་ལ་ཡང་ཨ་ནི་ཁོང་གིས་སྨོན་ལམ་ཆེན་པོ། སྨོན་ལམ་ཆེན་པོ་ཟེར་ན་འདྲ་འདུག་དམ་བཅའ་ཆེན་པོ་མང་པོ་བྱས་ཡོད་རེད། དམ་བཅའ་ཆེན་པོ་མང་པོ་བྱས་པའི་ནང་ནས་དམ་བཅའ་ཅིག་དཔེ་གལ་ཆེ་ཤོས་ཟེར་ན་འདྲ་འདུག་ཡང་ན་ད་ཅིག་དམིགས་བསལ་རུ་ཅིག་ག་རེ་གནང་རེད་ཟེར་ན། ཨ་ནི་ཅིག་འདི་ནས་བཟུང་སྟེ་སངས་མ་རྒྱས་ཀྱི་བར་དུ་སེམས་ཅན་སུ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོང་ཁྲོ་བ་དང་ཨ་ནི་ཞེ་སྡང་གི་སེམས་སྐྱེ་གི་མིན་ཟེར། དེ་འདྲས་ཀྱི་ཨ་ནི་དམ་བཅའ་ཆེན་པོ་བྱས་པ་རེད། དམ་བཅའ་ཆེན་པོ་གནང་ཡིན་པ་ཡིན་ཙང་དེ་ད་དམ་བཅའ་གནང་པ་ནང་བཞིན་གྱི་དམ་བཅའ་ཆེན་པོ་གནང་ནས་དེ་དམ་བཅའ་གནང་པ་ནང་བཞིན་གྱི་གང་ལྟར་སངས་མ་རྒྱས་ཀྱི་བར་དུ་ཁོ་རང་གི་དེ་དམ་བཅའ་དེ་བརྟན་པོར་གནས་ནས་ཨ་ནི་དམ་བཅའ་དེ་ལ་མི་གཡོ་བ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་མི་འཁྲུགས་པ་ཞེས་མཚན་ཐོགས་ཡིན་པ་རེད། 不动佛呢，它的梵文的名称叫做阿处佛，那这个意思也就是无嗔或者说不动。那为什么他会得到这样的一个名号？最主要是，当他还是在菩萨的时候，菩萨位的时候，他曾经发了大愿，也就是发了很大的这种，一种承诺，一个愿心。那其中一个最大的，也可以说最重要或者说最特别的一个愿，就是他发愿说，从现在开始，从直到成佛之前，我对任何一个众生都不生起嗔恨之心。那同时，在他发起了这个愿之后，直到他未成佛前，他也真的没有对任何众生生起嗔恨之心，所以他得到了这样的一个名号，叫不动，或者叫无嗔。 ད་བྱས་ཙང་ཨ་ནི་ད་ཅིག་ག་ཞུ་ཡས་ཁོ་རང་གི་མཚན་ད་ག་ཞུ་ལ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ཅིག་དེ་རིང་ང་ཚོའི་བཤད་ཡག་དེ་ཨ་ནི་དེ་འདྲས་ཀྱི་ག་ཞུ་ལ་ད་ཅིག་མི་འཁྲུགས་པའི་གི་ད་སངས་རྒྱས་མི་འཁྲུགས་པའི་ཁོ་རང་གི་སྔོན་པའི་ཐོག་མར་ཅིག་ག་ཞུ་ལ་ད་བྱང་ཆུབ་སེམས་དཔའ་ཆགས་པའི་དེ་ཉིན་མོ་ནས་བྱས་བྱས་ཨ་ནི་ཅིག་སངས་མ་རྒྱས་ཀྱི་བར་དུ་ཡ་ཨ་ནི་ད་དེ་འདྲ་བའི་ག་ཞུ་བ་ཅིག་སོ་སོའི་གི་ད་ཅིག་ཨི་མོ་ཤ་ནལ་ཟེར་ན་འདྲ་འདུག་ཅིག་ཁོང་ཁྲོ་བའི་བསམ་པ་སྐྱེ་གི་མིན་གསུང་ཡ་དེ་འདྲས་ད་ཅིག་དམ་བཅའ་ཆེན་པོ་བྱས་དེ་འདྲས་ཁོ་རང་གི་པའི་ག་ཞུ་ད་ཅིག་དམ་བཅའ་ཆེན་པོ་བྱས་པ་ཙམ་དུ་མ་ཟད་པའི་ཨ་ནི་ད་ག་ད་ཅིག་ཡུན་རིང་པོ་ཅིག་ལ་ཡང་ཨ་ནི་དེ་ལས་པའི་ཅིག་ཉམས་ལེན་རུ་གནང་། དཀའ་སྤྱད་འབད་རྩོལ་གནང་དེ་འདྲ་བྱས་ཡོད་དུས་ཙང་ད་དེ་འདྲས་ཀྱི་སྙིང་སྟོབས་ཟེར་ན་འདྲ་འདུག་སི་པི་རིཊ་ཟེར་མ་རེད་པ། ད་ཅིག་དེ་འདྲས་ཀྱི་གང་ལྟར་ཅིག་ད་ཨེག་ཛམ་པལ་རུ་ཅིག་ཡོད་པ་དེ་ལ་ཡང་ང་ཚོས་དཔེ་མཚོན་རུ་ཅིག་ཨེག་ཛམ་པལ་རུ་ཅིག་ཡོད་པ་ཡིན་དུས་ཙང་ན་དེ་གཞི་བཞག་ག་རེ་ཞུ་དགོས་རེད། དེས་མཚོན་པ་བྱས་བྱས་ང་ཚོས་འདི་ག་རེ་ཞུ་དགོས་རེད། ཉོན་མོངས་ལ་ཡང་གཉེན་པོ་བསྟེན་སྟངས་སྐོར་དེ་རིང་བྱས་ཅིག་འགོ་བཙུགས་ཡ་ཡིན། བཤད་ཡ་དེ་དེ་རིང་བྱས་ཅིག་འགོ་བཙུགས་ཡ་ཡིན། 所以刚刚谈到了这个不动佛，说他在菩萨位的时候，也就是他发起了菩提心，直到他成佛之前，他最主要其中一个大的愿心，也就是不对任何一个众生起嗔恨之心。换句话说，他也处理他的情绪，面对他的，尤其是嗔心这样的一个烦恼。同时，他不仅仅是发了这样子的愿，而且他那么长的时间，就是发心到成佛之间这么长的时间当中，他不断地真的去做到跟实践到他的这样的一个愿。我觉得这本身他的这样的一种示范，他的这种精神跟勇气，都是我们最好的一个楷模，我们要去效法的。所以我想在讲解这个主题之前，说是降服情绪的主题之前，我们先以他为开始。 ད་ག་རེ་ལབ། Dealing with emotion. ད་དེ་བཤད་ཡོང་དུས་ཙང་ནས་ད་དེ་ལ་ཡ་ཅིག་ང་ཚོའི་ཅིག་ནམ་རྒྱུན་ནས་ཅིག་ཨི་མོ་ཤི་ནལ་ད་ཅིག་མང་པོ་ཅིག་ག་རེ་ཟེར་ད་ཅིག་ང་ཚོའི་མི་ཚེའི་ནང་ལོགས་ལ་ཡ་ང་ཚོས་ཅིག་ཌི་ལིང་བྱེད་དགོས་ཟེར་བ་རེད། ང་ཚོས་ཁ་གཏད་བཅག་དགོས་གནས་ཚུལ་མང་པོ་ཅིག་ཡོད་རེད། ཕྱི་ནང་གི་གནས་ཚུལ་མང་པོ་ཅིག་ཡོད་རེད། ད་དེའི་ནང་ནས་ཅིག་དཀའ་ལས་ཁག་ཤོས་ཅིག་ང་ཚོའི་ནམ་རྒྱུན་དུས་ཚོད་མང་པོ་ཅིག་ལ་དཀའ་ལས་ཁག་ཤོས་ཅིག་དེ་ཕྱིའི་གི་གནས་ཚུལ་རྙོག་འཛིང་ཆེན་པོ་དང་ཅིག་རྙོག་དྲ་ཚ་པོ་དང་དེ་ཚོ་མ་ཡིན་པ་བྱས། ད་དཀའ་ལས་ཁག་ཤོས་ཅིག་དེ་སོ་སོའི་ནང་གི་རྙོག་འཛིང་ཀོན་ཕི་ལིག་ཟེར་ན་འདྲ་འདུག་ཡང་མིན་ན་ཅིག་ཨི་མོ་ཤི་ནལ་ཀོན་ཕི་ལིག་དེ་ལ་ཡ་ཅིག་ག་རེ་ཟེར་ཅིག་ང་ཚོས་ཁ་གཏད་བཅག་ཟེར་ན་འདྲ་འདུག་དེ་ལ་ཡ་གདོང་ལེན་བྱ་དེ་ང་ཚོས་དཀའ་ལས་ཁག་པོ་ཆགས་བསྡད་ཡ་ཅིག་དེ་འདྲ་ཅིག་གནས་ཚུལ་བྱུང་བསྡད་ཡོད་རེད། 在讲到这个主题，也就是处理我们的各种情绪的时候，你会发现，其实我们在生活当中哦，你要面对的挑战其实是非常的多的。那有内在的，也有外在的。但是我觉得最困难的，或者说最棘手的，其实都不是外在的那些麻烦。很多时候，真正最要花时间去面对、要处理的，其实是我们内在的，也就是心理上的许多情绪的问题跟冲突。 དེ་ཡིན་དུས་ཙང་ནས་ད་དེ་འདྲའི་ཅིག་གི་ག་རེ་ཟེར་ང་ཚོའི་ནམ་རྒྱུན་ཅིག་ནང་པ་སངས་རྒྱས་པའི་ད་ཅིག་དུས་ཚོད་མང་པོ་ཞེ་པོ་བཏང་བྱས་ཅིག་ཉོན་མོངས་ལ་ཡང་གཉེན་པོ་བསྟེན་སྟངས་སྐོར་ལ་ཅིག་མང་པོ་ཞེ་པོ་དུས་ཚོད་བཏང་བྱས་ད་སྐད་ཅིག་དེའི་ཐོག་ལ་སློབ་སྦྱོང་བྱེད་ཡག་དང་ཞིབ་འཇུག་བྱེད་ཡག་དང་ཨ་ནི་ཅིག་ཉམས་ལེན་བྱེད་ཡག་དེ་འདྲ་བྱེད་ཀྱི་ཡོད་རེད། 所以佛教徒来讲，最主要花的精力跟时间，就是在处理我们的内心的这种情绪跟烦恼上。我们会对于这个主题去学习它，去研究它，而且透过实践去处理它。 དེ་ནས་ཡིན་དུས་ཙང་ད་ཅིག་གི་ཅིག་ཉོན་མོངས་ལ་གཉེན་པོ་བསྟེན་ཟེར་དེ་ག་རེ་ཟེར་ད་སྔོན་ལ་ཡ་ཅིག་ཉོན་མོངས་ཁོ་རང་ག་འདྲ་ཅིག་ཡིན་པ་ང་ཚོས་ཅིག་གསལ་པོ་ཅིག་ཁོ་རང་གི་ཉོན་མོངས་ཟེར་ན་འདྲ་འདུག་ཁོ་རང་གི་ངོས་ཟིན་པ་རེ་བྱས་བྱས་ག་འདྲ་ཅིག་ཡིན་པ་དེ་གསལ་པོ་ངོས་ཟིན་པ་བྱས། ད་དེ་ནས་ཨ་ནི་ཁོ་རང་གི་བས་ཅིག་ག་རེ་ཟེར་ཅིག་ང་ཚོ་ལ་ཡ་ཨེ་ཕེག་ཟེར་བ་རེད། ཤུགས་རྐྱེན་རུ་ག་འདྲ་སྤྲད་ཀྱི་ཡོད་པ། ད་ནང་བཞིན་ཁོ་རང་གི་སྐྱོན་ཡོན་ག་འདྲ་ཡིན་པ། དེ་གི་དེ་ངོས་ཟིན་པ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་གང་ལྟར་ཅིག་གི་ག་རེ་ཟེར་ད། སློབ་སྦྱོང་བྱས། ཨ་ནི་ད་ད་ནང་བཞིན་གྱི་ཞིབ་འཇུག་བྱས་བྱས། ཨ་ནི་གཞི་ནས་ཅིག་ཉོན་མོངས་ལ་གཉེན་པོ་བསྟེན་ཡ་ཟེར་ཡ་ཅིག་གམ། ཉོན་མོངས་ལ་ཡ་ཅིག་ཁ་གཏད་བཅག་སྟངས་ཤེས་པ་རུ་ཅིག་ཡོང་ཡ་ཅིག་རེད་མ་གཏོགས་པས་ལམ་སང་ཅིག་ང་ཚོའི་གི་ཅིག་གི་ཉོན་མོངས་ལ་གཉེན་པོ་བསྟེན་ཟེར་དུས་ཙང་ད་ཉོན་མོངས་འདི་ཅིག་ག་རེ་ཟེར་བ། བཙན་པོ་དབང་ཡོད་འདྲ་པོ་བྱས་བྱས། ཨ་ད་ཅིག་སོ་སོའི་མ་ཅིག་ཁོའི་གནས་ཚུལ་འདི་ཡག་པོ་ཆགས་མ་བ་བྱས་ཡིན་པས་ན་ད་ཉོན་མོངས་སྐྱེ་བཅུག་རྒྱུ་ཡོད་མ་རེད་ཟེར་བ་དེ་འདྲ་ཅིག་གི་གང་ལྟར་ཅིག་གི་བཙན་པོ་དབང་ཡོད་རུ་བཏང་བྱས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ཉོན་མོངས་པ་བཀག་ཐུབ་ཡ་ཅིག་དཀའ་ལས་ཁག་པོ་ཡིན་ཟེར། 所以在讲到要对治烦恼之前，我觉得第一个，其实我们要认识什么是烦恼，再来也要去了解到这个烦恼它会带来的利弊好坏是什么。所以换句话说，在我们真正去对治烦恼之前，你先要去学习它，要去认识它，然后你才有可能真的想到说我去对治这个烦恼。如果没有学习，对它也不认识，事实上你也不太可能对治得了它。如果没有学习，那你可能只会变成是一种强迫性的压制住自己的烦恼，你没有办法真的去根除这个烦恼的。所以，首先要学习认识它是很重要的。 ད་དེ་ཡིན་དུས་ཙང་ནས། ད་ཅིག་ཉོན་མོངས་ནམ་རྒྱུན་ཅིག་བཤད་དུས་ཙང་ད་ཅིག་ནང་པའི་ཅིག་འགྲེལ་བཤད་རྒྱག་དུས་ཙང་ད་ཅིག་ཉོན་མོངས་དབྱེ་བ་བཤད་ཡོང་དུས་ཙང་ནས་པ་རིགས་འདྲ་མི་འདྲ་འདྲ་མི་འདྲ་ཅིག་མང་པོ་བཤད་ཡོད། ད་ཡིན་ད་ཅིག་ དེ་གཙོ་བོ་གཅིག་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས་བྱས་དེ་དབྱེ་བ་ཕྱེ་ཡོད་རེད། ད་དེའི་ནང་ནས་ཡང་ཁོ་རང་ཅིག་ངོས་ཟིན་ཡག་ཅིག་དཀའ་སླ་འདྲ་ཅིག་ཡོད་དུས་བསམ་པར་བས་ད་ཅིག་ངོས་ཟིན་ཡག་ཁ་ཤས་ངོས་ཟིན་ཡག་ལས་སླ་པོ། ཨ་ནི་ཅིག་ཁ་ཤས་ངོས་ཟིན་ཡག་དཀའ་ལས་ཁག་པོ་དེ་འདྲས་ཡོང་བསྡད་ཡོད་རེད། བྱས་ཙང་དེ་ཚོ་དེ་ལ་ཡང་ང་ཚོ་དུས་ཚོད་མང་པོ་བཏང་། ད་ནི་ཅིག་བཟོད་བསྲན་ཅིག་ག་རེ་ཞུ་སོ་སོའི་གི་ཅིག be patient ཟེར་བ་རེད་པ། ད་ཅིག་བཟོད་བསྲན་རེད་པ་བྱས་དེ་འདྲ་ཅིག་དུས་ཚོད་བཏང་བྱས་ད་ཅིག་ངོ་ཤེས་པ་བྱེད་དགོས་ཅིག་དེ་ག་འདྲ་ཡིན་པ་དེ་ཧ་གོ་དགོས་ཅིག་དུ་ཆགས་ཡོད་རེད། དེ་ནས་འདིའི་རྒྱུ་མཚན་བལྟས་ནས་སྔོན་ལ་ཡ་ད་ཅིག་ཉོན་མོངས་ཟེར་ཡ་དེ་ནམ་རྒྱུན་ང་ཚོས་ད་ཅིག་ཉོན་མོངས་ཁོ་རང་སོ་སོ་ལ་བག་ཆགས་འམ་གོམས་གཤིས་ག་འདྲ་ཅིག་ཡོད་དེ་ཁོ་དེའི་དབང་དུ་བཏང་བཞག་རེད་མ་གཏོགས་པའི་དེ་ལས་དམིགས་བསལ་གྱི་ཅིག་སོ་སོའི་གི་ད་ག་འདྲ་ཆགས་ཅིག་ཨ་ཝེར་ནེ་སི་འདྲ་པོ་ཅིག་སོ་སོའི་གི་སེམས་ཀྱི་གནས་སྐབས་དུ་ག་འདྲ་ཆགས་ཀྱི་ཡོད་མེད་ཟེར་དེ་འདྲའི་སྐོར་ལ་ང་ཚོས་དམིགས་བསལ་གྱི་དོ་སྣང་གང་བྱས་ཡོད་མ་རེད། ད་ཡིན་ན་ཡང་ཉོན་མོངས་ལ་གཉེན་པོ་བསྟེན་ཟེར་དུས་ཙང་ནས། ད་སོ་སོའི་གི་སེམས་ཀྱི་གནས་སྐབས་དུ་ག་འདྲ་ཆགས་འདུག་བ། ཨི་མོ་ཤོ་ནལ་གནས་སྟངས་ག་འདྲ་ཆགས་འདུག་བ། དེ་འདྲ་ཅིག་གི་དོ་སྣང་རབ་ཞིག་སླེབས་པ་བྱས་དེ་གལ་ཆེན་པོ་ཆགས་རེད། 当我们谈到烦恼的时候呢，烦恼是有分很多很多种的，在佛教的这些教义当中也都有各种的说法。但总归来讲，最主要的是三种，也就是贪嗔痴三毒的烦恼。那讲到烦恼，它其实有些比较容易认识，有些比较不容易认识出来。所以在了解、认识烦恼上，各位要有耐心哦。就是你真的要知道说，认识它并不容易，你需要花时间、有耐心的去学习、去观察它。所以我觉得这个就是对治很重要的地方，就是你开始注意到你的烦恼。因为平常呢，我们都太散漫了，或者说你活在一种惯性当中，你都放任你的烦恼，你没有觉知我现在的烦恼，我现在的心理状态是什么。所以当你要讲对治的时候，你就是把注意力开始关注在自己的心上，关注在自己的情绪上。 དེ་ལ་དཔེར་ན་ད་ཅིག་ཉམས་མྱོང་ཐོག་ནས་བཤད་པ་ཡིན་ན། ད་ཅིག་ཉོན་མོངས་དེ་འདྲས་ད་གིན་བཤད་ཡག་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར། ཉོན་མོངས་དེ་འདྲས་ངོས་ཟིན་ཡག་ལ་གཅིག་ངོས་ཟིན་ཡག་ལ་ལོ་4 5་མཚམས་མཚམས་ལོ་10་དེ་འདྲས་དུས་ཚོད་བཏང་བྱས། ད་ཅིག་དངོས་གནས་དྲང་གནས་ཀྱི་ངོས་ཡག་པོ་ཟིན་ཡག་ཅིག་ལ་དེ་འདྲས་ཅིག་དུས་ཚོད་བཏང་དགོས་ཡག་ཅིག་ཆགས་བསྡད་ཡོད་རེད། ད་དེ་དུས་ཚོད་བཏང་ཟེར་ཡག་དེ་ད་ག་སེ་ཁོ་དུས་ཚོད་ཁོ་འགྲོ་བཅུག་བཞག་པ་འདྲ་པོ་ཅིག་མ་ཡིན་པ་བྱས་བྱས། ད་དེ་ལོ་ག་ཚོད་ཕྱིན་པ་ཡིན་དེའི་ནང་ལོགས་ལ་ཡང་སོ་སོའི་གི་ག་རེ་ཟེར་ད་ཅིག་སོ་སོའི་གི་སྤྱོད་ལམ་ག་འདྲ་ཅིག་ནམ་རྒྱུན་གྱི་མི་ཚེའི་ནང་ལོགས་ལ་ཡང་ཅིག་སྤྱོད་ལམ་ཟེར་ན་འདྲ་འདུག་བྱ་བ་ག་འདྲ་བྱེད་པའི་གནས་བྱ་བ་ག་འདྲ་བྱེད་ཀྱི་ཡོད་པ་ནས་ག་དུས་ཡིན་ནའི་དེ་ལ་ཡང་ཅིག་ག་རེ་ཟེར་དྲན་པའི་གི་ཅིག་དྲན་པས་ཟིན་པ་བྱས་ཅིག་ཨོ་ད་དེ་ཁོ་ཅིག་ཉོན་མོངས་དེ་ཡོང་དུས་ཙང་ནས་ཅིག་ག་རེ་ཟེར་ད་ཅིག་ག་དུས་ཡིན་ནའི་ཅིག་དྲན་པའི་སོ་འདྲ་པོ་ཅིག་བཙུགས་བྱས་དེ་འདྲ་ཞིག་ཡོད་པ་ཡིན་ན་ཨ་ནི་གཞི་ནས་ཅིག་ནམ་རྒྱུན་དང་མི་འདྲ་བ། ད་ནམ་རྒྱུན་ཁོང་ཁྲོ་ཟ་ཟ་ཧོབ་དེ་ཁ་ལ་ཡ་ཅིག་བསམ་བློ་དྲན་ལོང་མེད་པ་ཅིག་སླེབས་པའི་བཟོ་ཅིག་ད་ཡིན་ནའི་དེ་འདྲས་ཀྱི་ཅིག་སོ་སོའི་དྲན་པའི་གི་སོ་རུ་བཙུགས་ཡོང་དུས་ཨ་ནི་གཞི་ནས་ཅིག་ཁོང་ཁྲོ་ཟ་ཡ་དེ་སྐྱེ་ཡ་ལས་ཁོ་རང་རིམ་པ་རུ་ཅིག་གོ་རིམ་རུ་ཅིག་པོ་རོ་སེ་སི་རུ་ཅིག་ཡོད་བསྡད་པ་ཅིག་རིམ་པས་བཞིན་དུ་ཁོ་རང་ཡོང་སྟངས་ཡོང་ལུགས་དེ་ཅིག་རྒྱུ་དང་རྐྱེན་བྱས་བྱས་ག་ལེར་ཡོང་བསྡད་ཀྱི་ཡོད་པ་ཅིག་ཨ་ནི་གཞི་ནས་ཤེས་ཐུབ་པ་ཅིག་དེ་འདྲས་བྱུང་བ་ཡིན་ན་ཨ་ནི་གཞི་ནས་ཅིག་ཉོན་མོངས་ལ་གཉེན་པོ་བསྟེན་ཟེར་ཡ་ཅིག་སོ་སོའི་གི་རྗེས་ལ་ཡང་ཨ་ནི་འདྲ་ཅིག་དེ་འདྲ་ཅིག་ཧ་གོ་ཡོང་དུས་ཙང་པོ་རོ་སེ་སི་ཟེར་བ་བརྒྱུད་རིམ་དེ་ཧ་གོ་ཡོང་དུས་ཙང་ན་ཡང་ཅིག་སོ་སོ་ལ་ད་ཅིག་དེ་ལ་ཡང་ཅིག་ཁ་གཏད་བཅག་གི་ཅིག་ཁ་གཏད་བཅག་གི་དུས་ཚོད་ཟེར་ན་འདྲ་འདུག་ཡང་ན་ཅིག་གི་ད་ག་རེ་ཟེར་ད་ཨོ་པོ་ཅུ་ནི་ཊི་ཟེར་བ་ད་ཅིག་གོ་སྐབས་རུ་མང་པོ་ཅིག་ཡོད་བསྡད་པ་ཅིག་གཞི་ནས་མཐོང་ཡ་ཅིག་ཆགས་ཡོང་བ་རེད་བསམ་གྱི་འདུག 从我个人的一个经验上来说，在面对三毒的烦恼，有的时候甚至只是其中一个烦恼，会发现，要好好的认识到它，可能都需要花上4年、5年甚至10年的时间，那才能够真的知道这个烦恼到底是什么，它是如何运作的等等。那当然，这个时间重点不是它的数字，而是它的质量。也就是在这一段时间当中，你真的行住坐卧生活的任何时候，你都带着一种正念，或者说一种觉知，你随时都在注意自己的心理状态，或者我现在烦恼是不是升起了？就好像有一个看门的人，他永远专注地盯在那里，注意着自己的烦恼的升起。那你就会发现，如果有这样的一种觉知，就会跟以前不太一样。以前都是烦恼升起了，你才发现，哎呀，我又烦恼了。但是如果你练习有觉知过、学习过，你会发现，原来这个烦恼它升起也是有顺序的，甚至它会有一些因缘、一些程序、一些聚合之下才会升起烦恼。所以你对这个烦恼就会有一些认识，这个非常重要，因为当你看得出来、觉知到这个烦恼它升起是有次序的，是什么因缘的时候，你才有可能抓得到去对治它的这个时间点。还有甚至你会发现，可能你有很多机会，其实你都可以去处理这个烦恼的。 ད་དེ་རིང་དུས་ད་ད་ག་ནང་བཞིན་དམིགས་བསལ་ང་ཚོའི་ཅིག་ཅིག་གི་ཉོན་མོངས་ག་རེ་ཞུ་ད་ཅིག་disturbing emotional དེ་ད་ཅིག་རྒྱུས་ལོན་བྱེད་ཡག་ལ་ཡ་ཅིག་རྒྱུས་ཡོད་པ་བྱེད་ཡག་གཙོ་བོ་ད་ཅིག་སོ་སོའི་གི་པའི་ད་ཅིག་མྱོང་ཐོག་རང་ལ་ཡ་ཅིག་མྱོང་བ་རང་གི་ཐོག་ནས་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད་མ་གཏོགས་ཅིག་མི་གཞན་དག་ད་ཅིག་འགྲེལ་བཤད་རེ་བརྒྱབ་དེ་འདྲ་བྱས་པ་དེ་གིས་ཅིག་མི་གཞན་དག་གིས་ཉམས་མྱོང་བཤད་ཡོང་བ་དེ་གིས་སོ་སོའི་གི་ཉམས་མྱོང་གི་ད་གོ་ཆོད་པ། ད་དེ་རིང་དུས་ཡིན་གཅིག་མིན་གཅིག་སོ་སོའི་ཉམས་སུ་མྱོང་ནས་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད། དེ་འདྲ་ཞིག་བྱུང་སོང་ན་གཞི་ནས་ཅིག་དངོས་གནས་དྲང་གནས་ཀྱི་མངོན་སུམ་མཛུབ་ཚུགས་རུ་ཅིག་ཡོང་གི་རེད་མ་གཏོགས་པས། གཞན་ད་ཅིག་ག་རེ་ཞུ་ཅིག་གོ་བ་ཙམ་ཞིག་གིས་དངོས་གནས་དྲང་གནས་ཀྱི་ད་ཅིག་ཉོན་མོངས་དེ་ལ་ཡ་དཔེ་ཅིག་གི་གཉེན་པོ། ཡིད་ལ་སེམས་ལ་གོ་བ་ཆགས་པ་ཙམ་ཞིག་གིས་གཉེན་པོ་བསྟེན་ཐུབ་ཡ་ཟེར་དཀའ་ལས་ཁག་པོ་རེད། དེ་ནི་ཡིན་གཅིག་མིན་གཅིག་ད་མངོན་སུམ་མཛུབ་ཚུགས་རུ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོ་དཔེར་ན་ཁོང་ཁྲོ་འདྲ་བོ་ཅིག་མཚོན་པ་ཡིན་མིན་ན། ད་ཁོང་ཁྲོ་དེ་ཕྱོགས་གཅིག་ནས་ད་ཉོན་མོངས་དུག་གསུམ་གྱི་ནང་ནས་ཅིག་ཁོ་རང་མངོན་གསལ་དོད་ཤོས་རུ་ཆགས་བསྡད་ཡོད། ད་ཡིན་ནའི་ཁོང་ཁྲོ་དེ་ད་ཅིག་ཁོ་རང་གི་ཅིག་ག་རེ་ཞུ་ད་ངས་འདས་པ་བཤད་འགྲིག་མི་འདུག 谈到认识烦恼的时候，很重要的是你必须自己透过自己的观察，然后自己要对它有经验，要有感受，这个才是最重要的。事实上，许多别人的见解、别人的解释，毕竟那都是他人的经验，并不是你自己的。所以，同样对于烦恼，你不能只是一种知识上的对它有所了解，真正重要的是你要透过实际的去感受它、面对它，或者说你真的经验到它，活生生的经验到它的那个时候，你才有可能谈到说怎么对治这个烦恼。举个例子来说，像是三毒烦恼当中，一个最清楚我们能够观察到的就是嗔心。 ད་དེ་ཡིན་དུས་ད་དེ་འདི་མི་འཁྲུགས་པ་དང་འབྲེལ་ནས་བཤད་ཀྱི་ཡོད་ཙང་། ད་མི་འཁྲུགས་པའི་གི་ཁོ་རང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་ལ་ཅིག་མི་འཁྲུགས་པ་ཞེས་ཀྱི་མཚན་ཐོགས་པ་དེ་གཙོ་བོ་ད་ཅིག་སྤྱིར་བཏང་ད་ཉོན་མོངས་ཐམས་ཅད་ཡིན་གྱི་རེད། དེ་ཡིན་ན་ད་གཙོ་བོ་དེ་ཁོང་ཁྲོ་ད་ཞེ་སྡང་གི་ཅིག་ཡིད་མི་འཁྲུགས་པ། ཞེ་སྡང་གི་མི་འཁྲུགས་པའི་རྒྱུ་མཚན་བརྟེན་ད་ཅིག་མི་འཁྲུགས་པ་མཚན་ཐོགས་པ་ཟེར་ཅིག་ད་གཙོ་བོ་དེ་ཆགས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཞེ་སྡང་དང་འབྲེལ་བའི་ཐོག་ནས། ཞེ་སྡང་ཁོང་ཁྲོ་དང་འབྲེལ་བའི་ཐོག་ནས་ད་དེ་ལ་ཡང་ཅིག་ག་རེ་གཉེན་པོ་བསྟེན་སྟངས་ཟེར་ནའང་འདྲ་འདུག་ང་ཚོའི་གི་གདོང་ལེན་བྱེད་སྟངས་ཐོག་ལ་ཡང་མདོར་བསྡུས་ཞུ་ཡིན། 这一次的主题，由于是跟不动佛或者说叫无嗔佛是有关的，所以就像刚刚解释到说，无嗔佛最主要就是他所发的这个愿，而且他的心不受嗔恨心所干扰。当然，他的心不受所有的烦恼所干扰，但是因为他的特别的愿心，所以他得名叫做无嗔佛或者叫不动佛。所以讲到嗔心这个烦恼情绪的时候，我想接着就讲解一下对治嗔心的一些方法。 ངས་ངོ་མ་ད་བར་སྐབས་དུས་ཚོད་ཀྱི་བར་སྐབས་ཤིག་ལ་ཡ་མི་འཁྲུགས་པའི་གི་ད་ཅིག་ཆོས་སྐོར་ཟེར་ནའི་འདྲ་འདུག་མི་འཁྲུགས་པའི་གི་ད་ཅིག་དང་འབྲེལ་ཡོད་ཀྱི་ད་ཅིག practice ཟེར་བ་རེད། ཉམས་ལེན་དེ་གི་དེ་ལ་ཡ་དོ་སྣང་རུ་སྤྲད་པ་རེད། དེའི་ནང་ནས་ད་ཅིག་རྒྱ་སྐད་ནང་ལོགས་ང་ཚོ་བོད་སྐད་ནང་ལོགས་ལ་མེད་པ། ཨ་ནི་རྒྱ་སྐད་ནང་ལོགས་ལ་བཞུགས་ཡོད་པའི་མི་འཁྲུགས་པའི་མདོ་ཅིག་རྒྱ་སྐད་ནང་ནས་ཚུར་བོད་སྐད་ནང་ལ་ཡ་བསྒྱུར་བྱས། དེ་བསྒྱུར་བའི་སྐབས་ལ་ད་དུས་ཚོད་མང་པོ་ཞེ་པོ་ཅིག་དེའི་ཐོག་ལ་བཏང་ནས་ཡོང་དུས་ཙང་ཨ་ནི་གཞི་ནས་ཅིག་མི་འཁྲུགས་པ་ཟེར་ཡ་དེ་ག་འདྲ་ཡིན་མིན་དེའི་ཐོག་ལ་ཡ་བག་ཆགས་གཏིང་ཟབ་རུ་ཅིག་བྱུང་སོང་། 那曾经有一段时间，我特别关注这个不动佛的法门，或者说这样一个不动佛的一些修行的方法。那我就发现，在中文的佛经当中，有一部有关不动佛的这样的一些内容。那我也花了很长的时间将它翻译成藏文。那也在这一段很长的时间过程当中，我也加深我对这个不动佛的印象，还有对他的这种感觉。 ད་དེ་ཡང་ངའི་གི་ག་རེ་རེད། སྐབས་དེ་དུས་ཀྱི་ཨ་ནི་སོ་སོའི་གི་ཨི་མོ་ཤི་ནལ་ཟེར་བ་རེད། ད་ཅིག་དེ་འདྲའི་ཅིག་དང་འབྲེལ་བ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ན། ད་ང་ལོ་14ལ་ཡ་རྒྱ་གར་བོད་ནས་རྒྱ་གར་སླེབས་རེད། རྒྱ་གར་སླེབས་པའི་རྗེས་ལ་ཡ་ད་ཁོ་རང་གནས་ཚུལ་རུ་མང་པོ་ཞིག་བྱུང་བྱས། ད་ཁོ་ཅིག་གི་རྙོག་དྲ་ཚ་པོ་མང་པོ་བྱུང་བྱས། ཨ་ནི་སེམས་དེ་ཅིག་ག་རེ་ཟེར་རྣལ་དུ་མི་གནས་པ་ཟེར་བ་རེད། སེམས་དེ་ཅིག་ཞི་བར་མི་གནས་པའི་བཟོ་འདྲ་ཆགས། སེམས་དེ་འཁྲུགས། འདི་འདྲ་ཡིན་དུས་འདི་སྐབས་ལ་ཡ་ཅིག་མཚམས་མཚམས་ཅིག་ཏོག་ཙམ་ཏོག་ཙམ་མ་འགྲིག་བྱུང་ན་ལམ་སང་ཅིག་སེམས་པ་མ་སྐྱིད་པ་ཡོང་བསྡད་ཡ་རེད། ཡང་ན་ཅིག་རླུང་ལངས་ཟེར་བ་རེད། ཁོང་ཁྲོ་ཅིག་ལངས་མགྱོགས་པོ། ཁོང་ཁྲོ་ལངས་སྐྱེན་པོ། དེ་འདྲ་ཅིག་ཡོང་བསྡད་ཡ་ཡོད་པ་ཅིག་དེ་འདྲ་ཅིག་གནས་ཚུལ་ཅིག་ཡོང་བསྡད་ཡོད། བྱས་ཙང་། ད་དེ་འདྲའི་ཅིག་སོ་སོ་ལ་ཡ་དེ་འདྲའི་རྙོག་དྲ་ཡོད། ད་སྤྱིར་བཏང་ཁོང་ཁྲོ་ཟ་ཡ་དེ་ཡག་པོ་ཅིག་མ་ཡིན་པ་ཅིག་ད་སོ་སོས་ག་ལེ་ག་ལེ་ཅིག་ག་རེ་ཞུ་ཅིག་ར་འཕྲོད་རུ་ཡོང་པ་ཡིན་ན་ད་དུང་ཁོ་ཡང་ཅིག་ཡག་པོ་མིན་བསམ་གིན་བསམ་གིན་ལ་ཡང་ཁོ་རང་ཅིག་རྐྱེན་དེ་ཚོ་བྱུང་བའི་ཁ་ཐུག་ལ་ཡ་ཡང་ཁོ་རང་ཅིག་ག་རེ་ཞུ་ད་གནས་མ་ཐུབ་པ་འདྲ་ཅིག་མ་ད་དེ་འདྲ་ཡོང་བསྡད་ཡོད། བྱས་ཙང་ད་སྐབས་དེ་དུས་སུ་འདི་འདྲའི་གི་གནས་སྟངས་རུ་བྱས་པ་ཡིན་དུས་ཙང་ན་ད་མི་འཁྲུགས་པའི་གི་ཅིག་ཆོས་སྐོར་དེ་ཚོ་ཞིབ་འཇུག་བྱས་དེ་བྱས་པའི་སྐབས་ལ་ཨ་ནི་སངས་རྒྱས་མི་འཁྲུགས་པའི་གི་ཨོ་ད་ང་ད་ཅིག་ཁོང་གི་སྨོན་ལམ་དེ་འདྲ་ཞིག་བཏབ་པ་དེ་མཐོང་ཡོང་དུས་ཙང་ཨོ་ད་འདི་ཅིག་དངོས་གནས་ག་རེ་ཞུ་ད། ང་རང་ལ་ཡང་ཅིག་ད་ལྟའི་གི་ཅིག་སོ་སོའི་གནས་སྟངས་དེ་ལ་ཅིག་འབྲེལ་བ་ཡོད་བསྡད་པ་ཅིག་དང་། དེ་ཅིག་དངོས་གནས་ཅིག་ག་རེ་ཞུ། སོ་སོའི་གི་སློབ་སྦྱོང་བྱེད་ས་ཅིག་དཔེ་མཚོན་རུ་ཆེན་པོ་ཅིག་རེད་འདུག་ཨ་བསམ་དྲན་སོང་། 之所以会研究这个不动佛这样的一个法门，其实跟我当时的那个心境也是有关的。我在14岁的时候从藏地到达了印度，那到了印度之后，其实发现生活中很多的问题，我也遇到了很多的麻烦，总之很多很多的事情，我发现我的心变得不是很平静，常常心烦意乱，然后也很易怒，常常一件小事就会让我觉得生气。那个时候也知道啊，嗔心是不好的，烦恼是不好的，但是会发现还是没法控制，常常一遇到一个情况，就是会还是会气，会生气的。所以当我那时候发现到不动佛的这个法门，尤其当我读到了不动佛的那个大愿，发愿说不对任何众生起嗔心的这样一个大愿的时候，我就知道，哎呀，这个真的就是我现在应该要学习的，我应该要效法的这样的一个修持。 ད་དེ་དུས་ངས་ག་རེ་དྲན་སོང་ཟེར་ན། ད་མི་འཁྲུགས་པ་དེ་ག་རེ་ད་ཅིག་ད་ ད་སྤྱིར་བཏང་མི་འགྲུབ་པ་ཟེར་ད་ཐག་རིང་པོ་ཞེ་པོ་ཅིག་རེད་བ། ང་ཚོ་ད་ཅིག་ཐག་རིང་པོ་ཞེ་པོ་ཅིག་ཕྱོགས་གཅིག་ནས་ད་ག་རེ་ཞུ་ད་ཅིག་ད་ཡིན་ནའི་ཁོ་རང་གི་ཅིག་ག་རེ་ཞུ་ད་ཅིག་མི་འགྲུབ་པ་ཟེར་དུས་ཅིག་སངས་རྒྱས་ཅིག་ཟེར་ཅིག་ང་ཚོའི་ཅིག་འཚོ་བ་དང་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད། ད་ཡིན་པ་ཡིན་ན་ཡང་སྐབས་དེ་དུས་ཁོང་གིས་ཅིག་ག་རེ་ཞུ་དེའི་ནང་ལ་ཅིག་སྨོན་ལམ་བཏབ་སྟངས་ཀྱི་ཅིག་ག་རེ་ཞུ་རེད། ད་གཙོ་བོ་ཁོང་གིས་དེ་སྨོན་ལམ་བཏབ་སྟངས་དེ་ལ་ཡང་དེ་དེའི་གི་ཐོག་ནས་ཅིག་ང་ལ་དམིགས་བསལ་གྱི་ག་རེ་ཞུ་རེད། ད་ག་རེ་ཞུ་རེད། ད་སོ་སོ་ལ་ཡང་ཚོར་སྣང་ཟེར་ན་འདྲ་འདུག་ཡང་ན་ཅིག་རྣམ་དཔྱོད་ཟེར་ན་འདྲ་འདུག་བློ་གྲོས་རུ་ཐབས་ཤེས་རུ་གསར་པ་ག་རེ་བྱུང་སོང་ཟེར་ལབ་ཡིན་མིན་ན། ཨ་ནི་མི་འགྲུབ་པ་དེ་ཁོ་རང་ག་རེ་ཞུ་ད་ཅིག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་སྟེ་སངས་མ་རྒྱས་བར་དུ་སེམས་ཅན་སུ་ལ་ཡིན་ནའང་ཁོང་ཁྲོ་ཟ་གི་མིན་བྱས་བྱས་ད་འདི་དམ་བཅའ་བྱས་ཡ། ད་ང་ཚོ་གི་དེ་རིང་ཞོགས་པ་ནས་དོ་དགོང་དགོང་དག་བར་དུ་ཅིག་ཁོང་ཁྲོ་ཟ་གི་མིན་བྱས་བྱས་དེ་འདྲས་ཀྱི་དམ་བཅའམ། དེ་འདྲས་ཀྱི་བས་ཅིག་ག་རེ་ཞུ་སོ་སོ་ལ་ཡ་གདེང་ཚོད་ཅིག་གདེང་འདྲ་པོ་ཅིག་ཡོད་རེད་དམ་ཡོད་མ་རེད། རེད་པ། དེ་འདྲས་ཅིག་ང་ཚོས་ཅིག་དམ་བཅའ་ཅིག་འཇོག་ཐུབ་ཀྱི་རེད་དམ་མ་རེད། ད་ག་ནང་བཞིན་གྱི་ཅིག་གི་བདུན་ཕྲག་གཅིག་གི་རིང་ལ་ཡ་ངས་ཁོང་ཁྲོ་བྱེད་ཀྱི་མིན། གནས་ཚུལ་ག་འདྲས་བྱུང་ནའི་ཁོང་ཁྲོ་བྱེད་ཀྱི་མིན་ཟེར་དེ་འདྲ་ཅིག་གི་དམ་བཅའམ་ཅིག་སོ་སོ་ལ་ཡ་སྤོབས་པ་ཅིག་དེ་འདྲ་ཅིག་སླེབས་ཐུབ་སྲིད་ཀྱི་རེད་དམ་མ་རེད། ད་དེ་ང་ཚོའི་ཅིག་སོ་སོ་ལ་ཡ་དྲི་བ་གསར་པ་ཅིག་དེ་འདྲ་ཅིག་བྱུང་བ་རེད། 一般来说呢，在说是一尊佛，像是不动佛的时候，其实可能会给我们很遥远的一个感觉哦，他是佛嘛。但是当我在深入去阅读、去了解到不动佛，比如说他是怎么样发起那个愿的时候，我发现从他整个发愿的那段故事当中，给我深受了启发，而且让我去想到一个问题，也就是说，他的愿心是，未成佛前都不生起嗔恨之心。其实我就开始想说，那如果我一天从早到晚，我能不能够在一天当中，我能够发这样一个愿、一个承诺，我今天不生气，做得到吗？或者说我能够做到在一个星期当中，不管发生任何的事情，我都能够不生气吗？我做得到吗？我因为他的愿，我开始得到了一些新的启发，也开始问自己一些问题。 ད་དངོས་གནས་དྲང་གནས་ཀྱི་ཐུབ་མི་ཐུབ་ཟེར་ཡ་དེ། ད་ཅིག་བྱས་ན་ཡང་དེ་དཔེ་debatable ཟེར་མ་རེད་པ། ད་ཅིག་ད་དེ་ཁོ་རྩོད་པ་བྱས་ཆོག་ཡ་ཅིག་རེད་པ། ད་ཐུབ་ཐུབ་ཐུབ་ཟེར་ལབ་ཆོག་རེད། མི་ཐུབ་ཟེར་ད། ད་ཡིན་ན་ཡང་ཐུབ་མི་ཐུབ་གི་འདི་འདྲ་ཅིག་ག་རེ་ཟེར་ཚོད་ལྟ་བྱས་ཆོག་རེད། ཐུབ་ཐུབ་མི་ཐུབ་ཅིག་ཚོད་ལྟ་བྱས་ཆོག་རེད། བྱས་ཙང་མཚམས་མཚམས་debate བྱས་པ་ལས་ཁོ་རང་ཅིག་ཚོད་ལྟ་བྱས་ཡ་དེ་ཡག་ག་རུ་ཤོད་ཅིག་བྱས་ཙང་ང་ཚོས་མཚམས་མཚམས་དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས་ཐུབ་ཀྱི་མ་རེད་ཟེར་བྱས་བློས་བཏང་ཡ་དེ། ཅིག་སོ་སོ་ལ་ཡ་ང་ཚོ་ནམ་རྒྱུན་བདག་ཉིད་བརྙས་པའི་ལེ་ལོ་ཟེར་ཡ་དེ་ལེ་ལོའི་ནང་ནས་ད་སྡུག་ཤོས་རུ་ཅིག་དེ། ངས་ཐུབ་ཀྱི་མ་རེད་བྱེད་ཀྱི་མ་རེད་བསམ་བསམ་རུ་ཅིག་དེ་འདྲ་བྱེད་ཡ་དེ། ཅིག་ལེ་ལོའི་ནང་ནས་སྡུག་ཤོས་རུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཚོད་ལྟ་བྱེད་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཨ་ནི་གཞི་ནས་ག་རེ་ཞུ་ད་ཅིག་ད་ང་ཚོ་གི་འོ་ད་རེད་ད་ངས་འདི་བྱས། ད་དེ་ནས་ཅིག་challenge བྱ་ཅིག་འགོ་བཙུགས་པ་རེད། challenge བྱ་ཅིག་འགོ་བཙུགས་བྱས། ད་ཁོ་ད་དེ་ཡིན་གཅིག་མིན་གཅིག་ཉི་མ་གཅིག་ཡིན་དགོས་ཡ་ག་མི་འདུག་ཆུ་ཚོད་ཁ་ཤས་ཅིག་བཟོས་ན་འགྲིག་འདུག་དཔེར་ན་ཆུ་ཚོད་ཁ་ཤས་ཟེར་མ་ད་ཞོགས་པ་ནས་ཉིན་གུང་བར་དུ། ཡང་ཉིན་གུང་ནས་དགོང་དག་བར་དུ། འདི་འདྲ་ཅིག་ཁོ་རང་ག་ཤོད་ཁོ་ཚོད་ལྟ་བྱེད་ཆོག་པ། ཚོད་ལྟ་བྱེད་ཡ་ལ་ཡ། ཨ་ནི་དམིགས་བསལ་ང་ཚོས་ད་ཅིག་ཕམ་ཁ་ཤོར་ཅིག་ང་རང་ཚོ་ཅིག་ག་ཤོད་ཅིག་ཤོར་འགྲོ་ཡ་ཐོབ་ཤོར་འགྲོ་ཡ་གང་ཡང་མི་འདུག་བསམ་དྲན། 所以听到了这样的一些愿的时候啊，可能就会，我们也可以去讨论，去想说是有可能吗？怎么可能做得到那么长时间？但是，与其在那边去讨论，再去想，还不如去实践。有时候我真的觉得说，比起在那边一直的去想我要做或者可不可能做到，不如你就真的去试试看，去实践它。不然很多时候光只是一直想，一直想，结果你会发现，哎，不可能，那么长时间我怎么可能不生气呢？那其实你就落入到一种懈怠的当中了，因为我们说轻视自己，觉得自己做不到，这就是一种懈怠哦。那因此尝试是最重要的，就试试看，不生气嘛。譬如说，你就迎接了这样的一种挑战，它不用太长的时间，甚至不用一天，你就一天当中的几个小时吧。譬如说，从早上到中午，你发誓试试看不生气，或者说从中午再到晚上，你试试看不生气，都可以的。它重点不在于输或赢，也不在于你失败或怎么样，你就是去尝试在这样的时间当中不生气。 ད་སྤྱིར་བཏང་ཁོང་ཁྲོ་མ་ལངས་ཡ་ཟེར་དེ་ཕྱོགས་གཅིག་ནས་ད་ཁོ་ག་རེ་ཟེར་ད་ཅིག་ད་དེ་ནམ་རྒྱུན་ང་རང་ཚོ་ཅིག་བདེ་པོ་ཡིན་བསྡད་པའི་སྐབས་ཅིག་ལྷོད་ལྷོད་ཡིན་བསྡད་པའི་སྐབས་ད་སུ་ཅིག་ཁོང་ཁྲོ་ཟ་གི་མ་རེད་བ། ཁོང་ཁྲོ་ལངས་གི་ཟ་གི་ཡིན་ལབ་གི་མ་རེད་བ། ད་ཡིན་ནའི་ཁོ་རང་དཀའ་ངལ་ཆེ་ཤོས་རུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ཅིག་དེ་འདྲས་ཀྱི་བས་ཅིག་རྐྱེན་རུ་བྱུང་བའི་ཁ་ཐུག་ལ་ཡ། ཁོང་ཁྲོ་སྐྱེ་ཡག་གི་རྐྱེན་ཟེར་མ་རེད་པས། ད་ཅིག་ཡིད་དུ་མི་འོང་བའི་གནས་ཚུལ་རུ་དེ་འདྲས་བྱུང་བའི་ཁ་ཐུག་ལ་ཡ། སེམས་ཅིག་སེམས་ལ་ཡ་ཅིག་ཡིད་དུ་མི་འོང་བའི་གནས་ཚུལ་རུ་དེ་འདྲས་བྱུང་བའི་ཁ་ཐུག་ལ་ཡ། ད་གཞི་ནས་ཅིག་སོ་སོའི་སེམས་ལ་ཡ་ད་ཅིག་ད་ཨིན་ཕོར་མེ་ཤིན་རུ་ཟེར་མ་རེད་པས། ད་ཅིག་གནས་ཚུལ་རུ་ཅིག་ད་གཉིས་ལས་ཅིག་གི་གནས་ཚུལ་གསར་པ་ཅིག་སླེབས་ཡོང་དུས་གཞི་ནས་ཅིག་ག་རེ་ཟེར་ཅིག་སེམས་དེ་འཁྲུག་བྱས། ད་འཁྲུག་བྱས་ཡོང་དུས་ཙང་ནས་དེ་དུས་ཙང་ནས་ད་འཁྲུག་ཡག་དེ་གཙོ་བོ་དེ་སོ་སོའི་སེམས་ཀྱི་ནང་ལོགས་ལ་ད་ཅིག་མི་གཉིས་ཀྱི་བཟོ་འདྲ་ཆགས་བྱས། གཅིག་གིས་ཁོང་ཁྲོ་ཟ་དགོས་རེད་ཟེར་བ། གཅིག་གིས་ཁོང་ཁྲོ་ཟ་དགོས་མ་རེད་ཟེར་བ་བཟོ་འདྲ་ཅིག་ད་དེ་འདྲ་གཉིས་བཟོ་འདྲ་ཆགས། ད་དེ་ཡིན་དུས་ཙང་ནས་མཚམས་མཚམས་ཅིག་ཁོང་ཁྲོ་ཟ་དགོས་རེད། དུས་ཚོད་མང་པོ་ཅིག་ལ་ཁོང་ཁྲོ་ཟ་དགོས་རེད་ཟེར་བ་དེ་ཤུགས་ཆེ་རུ་ཆགས། དེ་ལས་ཅིག་ནུས་པ་རུ་སོ་སོའི་མང་ཆེ་དེ་དེར་སྤྲད། མཚམས་མཚམས་ཅིག་ཁོང་ཁྲོ་ཟ་དགོས་མ་རེད་ཟེར་དེར་དེ་ནུས་པ་རུ་ཏོག་ཙམ་སྤྲད། ད་ཡིན་པས་ནས་དེ་འདྲ་བྱས་ཡོང་དུས་ཙང་དེའི་རྒྱུ་མཚན་བརྟེན་ནས་སོ་སོ་གི་ལངས་ཕྱོགས་ཟེར་ན་འདྲ་འདུག་ཡང་ན་པོ་ཟི་ཤིན་དེ་བརྟན་པོ་ཞིག་མེད་ལབ་ཅིག་དེ་ཡིན་དེའི་རྒྱུ་མཚན་བརྟེན་ནས་ངེས་པར་དུ་ང་ཚོའི་གི་ཅིག་གི་ཁོང་ཁྲོ་ཅིག་པོ་ཟི་ཤིན་དེ་བརྟན་པོ་ཞིག་ཡོད་དགོས། ཁོང་ཁྲོ་ལངས་གི་མིན་ཟེར་ཡ་དེ་ལས་ཅིག་སོ་སོའི་གི་100%ཅིག་ཁོ་ལ་དབང་ཆ་རུ་སྤྲད། ཁོ་ལ་ནུས་པ་རུ་སྦྱིན་བྱས། དེ་འདྲ་བྱས་པ་ཡིན་མིན་ན་ཨ་ནི་གཞི་ནས་ག་རེ་ཟེར་ད་ཅིག་རྐྱེན་ངན་བྱུང་བའི་ཁ་ཐུག་ལ་ཡིན་མིན་ན་ད་ཅིག་གཞི་ནས་ཅིག་ཁ་གཏད་བཅག་ཐུབ་ཡ་ཅིག་ཡོང་གི་རེད་བསམ་དྲན་འདུག 其实呢，我们在平常生活过得很好，也都很平顺，没什么大事的时候，你也不会容易生气的。你那时候想生气也气不起来的。但问题常常是出在于，当你遇到一些就是让你生气的事情，让你不悦的事情的时候，你好像突然被触动到，被这些资讯进来之后触动到，让你的心又开始心烦意乱了。那个时候我们会说就生气了。那个时候就有点像你的心里面会有两个人在跟你说话，一个是告诉你说，好，你就生气吧，然后一个是在告诉你说不能够生气。观察之后你会发现，其实我们很多的时间，我们都把这个权利都给了那个让你生气的那个声音，所以它就非常有力量。但是偶尔你会说不要生气，不要生气。我觉得我们就是会变成这样一种立场不坚定的状态，有的时候气可以，有的时候不气也可以。但我觉得这里很重要的就是你要坚定，你要真正的立场非常坚定的把所有的力量都给予那个不生气的这样的一种承诺。你唯有做到了这样的一种承诺，才有可能克服这种嗔恨的嗔心的情绪。 དེ་ལ་ན་ཅིག་པོ་ཟི་ཤིན་ཅིག་ལངས་ཕྱོགས་བརྟན་པོ་ཅིག་དགོས་ཨ་དེ། ད་ངའི་གི་ཅིག་འགྲོ་སྟངས་འགྲོ་ལུགས་ཅིག་གི་ག་འདི་དམིགས་ཡུལ་ལམ་ཁ་འདི་འདྲ་ཅིག་ཡིན་ད་ཟེར་གསལ་པོ་དགོས་ཨ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་དེ་ཙམ་དུ་མ་ཟད་པའི་ཁོ་རང་ཅིག་ཉོན་མོངས་ལ་ཡ་དུ་བྱས་པའི་ཁ་ཐུག་ལ་ཡ་ཡིན་གཅིག་མིན་གཅིག་ཅིག་སེམས་དེ་ཞེ་པོ་ཅིག་མཁྲེགས་པོ་ཞེ་པོ་བྱས་ཅིག་སོ་སོའི་ཅིག་དེ་འདྲ་ཅིག་དགོས་ཡ་ཅིག་མེད་པ་རེད། ད་ཅིག་གཙོ་བོ་དེ་ཅིག་ག་རེ་ཟེར། གཙོ་བོ་དེ་ད་གང་ལྟར་ཅིག་ སོ་སོའི་གི་དམིགས་ཡུལ་རུ་བཞག་ཅིག་སེམས་འདི་ཁོ་རང་གང་འདོད་དུ་མ་བཏང་བ་བྱས། སོ་སོའི་གི་དམིགས་ཡུལ་ཡང་ཨ་ནི་ཅིག་སོ་སོའི་གི་ད་ཅིག་འཆར་གཞི་རུ་བཟོས་བཞག་པ་དེའི་ཐོག་ལ་འགྲོ་གི་འདུག་མི་འདུག་དེའི་ཐོག་ལ་ཏོག་ཙམ་ཀོན་ཊོལ་བྱེད་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་མཁྲེགས་པོ་བྱེད་དགོས་ཡ་ཅིག་དེ་འདྲ་ཅིག་གལ་ཆེ་ཡོད་མ་རེད། མཚམས་མཚམས་ཅིག་སི་རི་ཡས་ཆགས་དྲགས་ན་ཡང་ཅིག་ག་རེ་ཞུ་རེད། སི་རི་ཡས་ཆགས་འགྲོ་དུས་ཙང་ཨ་ནི་ཅིག་ཡང་disturbing emotional དེ་ཚོ་more serious རུ་ཆགས་བྱས་ཨ་ནི་དཀའ་ལས་ཁག་པོ་ཆགས་ཅིག་དེ་ཡིན་དུས་ཙང་དེ་ཅིག་play ཟེར་མ་རེད་པ། ད་ཅིག་རྩེད་མོའི་གི་བཟོ་འདྲ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཚོད་ལྟ་བྱེད་ཡ་ཟེར་ན་འདྲ་འདུག་དེ་འདྲ་ཅིག་གི་བསམ་བློ་ཏོག་ཙམ་གུ་ཡངས་པོ་ཅིག་ད་ནང་བཞིན་བསམ་བློ་ཏོག་ཙམ་ག་རེ། ད་སིམ་པལ་ཟེར་ན་འདྲ་འདུག་ཡང་ན་ཅིག་རི་ལེག་སི་ད་འདི་འདྲ་ཅིག་གི་བསམ་འགྲོ་སྟངས་རོ་འདི་འདྲ་ཅིག་གི་ཐོག་ནས་ཨ་ནི་ཕྱིན་པ་ཡིན་ན་ཡག་པོ་ཡོང་གི་ཡོད་པའི་བཟོ་འདྲ། 因此呢，在对治烦恼的时候，记得就是你的承诺或者你的立场要非常的坚定，你的目标也要非常的清楚。我就是要对治这个嗔心的烦恼。接着，另外一个重点就是，当你在对治烦恼的时候，也不要太严肃。那么，你清楚你的目标，甚至你也很有计划的，然后一步一步的去做。而在这个过程当中，记得是放轻松的，而不要变成一种硬性的规定或者一种强迫、压抑。那结果你会发现，有的时候太过于强迫压抑，它那个烦恼反而变得更强了。所以就像最开始讲的，其实你就是带着一个单纯的、放松的，像是玩游戏一般的心情，就像刚刚说的，试试看，一段时间试试看，带着玩游戏的心情去做的话，那么这个烦恼它是可以被对治的。 ཕལ་ཆེར་ད་དུས་ཚོད་རེད་དེ་ཕལ་ཆེར་རྫོགས་འགྲོ་ཡོད་ས་རེད་ད། བྱས་ཙང་ད། སྤྱི་བཏང་གི་ད་ག་རེ་ཞུ་བས། ད་ཅིག་dealing with emotion ཟེར་ཡ་དེ་འདི་ཅིག་གི་དངོས་གནས་དྲང་གནས་བྱས་པ་ཡིན་ན་ཅིག་personal, very personal རེད་པ་བྱས་ཤག་བྱས་ཙང་ཅིག་མི་རེ་རེ་བཞིན་དུ་ཅིག་དངོས་གནས་དྲང་གནས་ཀྱི་ད་སྔོན་མ་ཡིན་པ་ཡིན་ན་ང་ཚོ་བོད་ལ་ཡ་ཅིག་བླ་མ་དང་སློབ་མའི་གི་འབྲེལ་བ་བྱས་དུས་ཙང་very personal གསུངས་པ་རེད་པ། ད་ཅིག་བླ་མ་དེ་དང་སློབ་མ་དེ་གཉིས་ཕན་ཚུན་ཅིག་དྲི་བ་དྲིས་ལན་ད་དྲི་བ་དྲིས་ལན་སྐད་ཆ་མ་རེད་ད། སློབ་མ་དེ་བླ་མའི་འཁྲིས་ལ་ཡང་ཡོད་པ་བསྡད་བྱས། ཨ་ནི་ཅིག་ག་ལེ་ག་ལེ་བྱས་ད་གང་ལྟར་ཅིག་ག་རེ་བཀའ་སློབ་ཞུས། ཨ་ནི་རིམ་པས་བཞིན་དུ་ཅིག་ག་རེ་མན་ངག་དེ་ཚོ་ཨ་ནི་རིམ་པས་བཞིན་དུ་ཡོང་དགོས་རེད་དེ་འདྲ་བྱས་ཤག་མ་གཏོགས་ཅིག་གི་དུས་ཚོད་ཆུ་ཚོད་ཁ་ཤས་ཅིག་ནང་ལོགས་ལ་དེ་ཅིག་དངོས་གནས་དྲང་གནས་ཕན་ཐོགས་པོ་རུ་ཅིག་ཡག་པོ་ཅིག་ཞུ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ད་ཡིན་ནའི་དུས་ཚོད་རྫོགས་ཚར་བ་ཡིན་ཙང་ད་ཞེ་དྲག་ཞེ་དྲག་བྱས་སྐྱེམས་ད་དེ་འདྲ་ཞིག་མི་འདྲ། 其实讲到处理情绪哦，这真的是一个很个人的这样的一种修行。那在传统上来讲，过去藏传佛教当中，要对治我们的烦恼，常常都是这个弟子要依止某一位上师很长的时间，而且不断地去请示，然后上师也给予他口诀，给予他教导，慢慢他才知道如何去对治这个烦恼的。所以说实在的，很难在今天这么短的时间当中，就能够真的帮助各位带来很大的利益，降服烦恼，我觉得那是不容易的。那无论如何做了一些分享，那今天时间也差不多到了。